རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པའི་གཏམ་ཚོགས་ལེ་ཚན་ལ་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་གི་འཕེལ་རིམ་དང་། ཡུ་ཁུ་རེན་གྱི་རྒྱལ་སྲུང་བློན་ཆེན་ལ་འཕོ་འགྱུར། མཚོ་ནག་མངའ་ཁུལ་གྱི་ཨུ་རུ་སུའི་མཚོ་དམག་གི་སྤྱི་ཁྱབ་བཀོད་འདོམས་ཁང་ལ་གཏོར་རྒོལ་བྱུང་བ་དང་། ཨ་རིའི་F-16རྟགས་ཅན་གྱི་འཐབ་འཛིང་གནམ་གྲུ་ཡུ་ཁུ་རེན་ལ་སྤྲད་ན་ཕན་ཐོགས་འབྱུང་རྒྱུ་ཡིན་མིན། ཨ་རི་དང་ཡོ་རོབ་རྒྱལ་ཁབ་ཁག་གིས་ཡུ་ཁུ་རེན་ལ་ཁས་ལེན་བྱས་པའི་ལྕགས་ཁྲབ་འཁོར་ལོ་སོགས་འབྱོར་གྱི་ཡོད་པ་དང་། ལོ་རྗེས་མའི་ཨ་རི་དང་ཡོ་རོབ་ཀྱི་འོས་བསྡུ་ཁག་གིས་ཡུ་ཁུ་རེན་ལ་རྒྱབ་སྐྱོར་མུ་མཐུད་ཐོབ་རྒྱུ་ཡིན་མིན་སོགས་གནད་དོན་ཁག་ཅིག་ངོ་སྤྲོད་བྱེད་རྒྱུ་ཡིན། ད་དང་པོ་དེ་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར། ད་ལྟ་ཨུ་རུ་སུའི་ཁྱིམ་མཚེས་རྒྱལ་ཁབ་ཡུ་ཁུ་རེན་ལ་བཙན་འཛུལ་དམག་འཁྲུག་ལངས་ནས་ལོ་གཅིག་དང་ཟླ་བ་8འགྲོ་གི་ཡོད་པ་རེད། ད་ལོ་འདིའི་ཕྱི་ཟླ་6པའི་ཚེས་23གྱི་ཉིན་མོ་འདི་ཡུ་ཁུ་རེན་གྱི་དམག་གིས་ཨུ་རུ་སུ་ལ་ཕར་རྒོལ་བྱ་རྒྱུའི་འགོ་བཙུགས་ནས་ཟླ་བ་3ལྷག་ཕྱིན་འདུག་ད་ལོའི་ཕར་རྒོལ་འགོ་བཙུགས་ནས་བཟུང་སྟེ་ད་ལྟའི་བར་དུ་ཡུ་ཁུ་རེན་གྱི་དམག་གིས་ད་ས་ཁྱོན་སྤྱི་ལེ་གྲུ་བཞི་མ་300ཡས་མས་ཅིག་མ་གཏོགས་ཕྱིར་ལེན་བྱེད་ཐུབ་མི་འདུག་ད་ལོ་ན་ནིང་ལྟར་གྱི་ཡུ་ཁུ་རེན་གྱི་དམག་གིས་ས་ཆ་རྒྱ་ཆེན་པོ་ཞིག་ཕྱིར་ལེན་བྱེད་ཐུབ་ཀྱི་མེད་པ་དེ་ལ་རྒྱུ་མཚན་འགའ་ཞིག་འདུག་རྒྱུ་མཚན་དང་པོ་དེ་ཨུ་རུ་སུས་ཟླ་བ་མང་པོ་ད་ཡུ་ཁུ་རེན་གྱི་ས་ཆ་འཕྲོག་ཟིན་པ་དེ་ཚོ་ཚང་མའི་ནང་ཨ་ནི་ད་ད་ལྟ་ཨུ་རུ་སུ་གི་དམག་མི་འབུམ་2ལྷག་འགྲེམས་འཇོག་བྱས་འདུག་ཟེར་གྱི་འདུག་ད་ག་ནང་བཞིན་གྱི་ད་ས་ཁྱོན་སྤྱི་ལེ་གྲུ་བཞི་མ་ད་བརྒྱ་ཕྲག་མང་པོ་ཨ་ནི་ས་འོག་འབར་རྫས་སྦས་ཨ་ནི་གོམ་པ་རྒྱག་ས་མེད་པ་དེ་འདྲ་གི་ཉེན་ཁ་ཡོད་པ་དེ་འདྲ་འདྲ་ཅིག་བཟོས། དེ་ནས་དེའི་ཕན་ཆད་དེ་ནས་ས་དོང་སྦས་ཏེ་ད་སྤྱི་ལེ་མང་པོ་ས་དོང་བྲུས། ས་དོང་བྲུས་པའི་རྒྱབ་ལོགས་དེ་ད་ཨར་འདམ་གྱི་རྡོ་ཕ་བོང་དེ་འདྲ་མང་པོ་དེ་འགོག་ར་དེ་འདྲ་ལངས་ནས་ཨ་ནི་ཅིག་མི་སྐྱོད་མི་ཐུབ་པ་དང་ལྕགས་ཁྲབ་འཁོར་ལོ་ཐར་མི་ཐུབ་པ་དེ་འདྲ་བཟོས་ནས་ཨ་ནི་ཡུ་ཁུ་རེན་གྱི་དམག་གིས་ད་ལོ་ཨ་ནི་དེ་2022ནང་བཞིན་ཕར་རྒོལ་བྱས་ནས་ས་ཆ་ཅིག་ལེན་ཐུབ་ཀྱི་མེད་པའི་དེ་འདྲ་གི་གནས་ཚུལ་ཅིག་འདུག་ད་ག་ནང་བཞིན་གྱི་འགོག་ར་དང་ད་ཅིག་ས་དོང་བྲུས་ཡོད་པ་དང་དེ་ནས་ས་འོག་འབར་མདེལ་སྦས་ཡོད་པ་དེའི་ཕན་ཆད་ན་ཨ་ནི་ཨུ་རུ་སུ་གི་དམག་མི་འགྲེམས་འཇོག་བྱས། དེ་ནས་མེ་སྒྱོགས་རུ་ཁག་འགྲེམས་འཇོག་བྱས། དེ་ནས་ལྕགས་ཁྲབ་འཁོར་ལོ་འགྲེམས་འཇོག་བྱས། ཡུ་ཁུ་རེན་གྱི་དཔུང་འཇུག་བྱས་ཡོང་ན་ཨ་ནི་དེ་ལ་འགོག་རྒོལ་བྱས་ནས་ཡུ་ཁུ་རེན་གྱི་ཨ་ནི་དམག་གིས་རྦད་དེ་མདུན་སྐྱོད་ཆེན་པོ་ཅིག་བྱས་མ་ཐུབ། ཡུ་ཁུ་རེན་གྱི་དམག་གིས་ད་གྲོང་ཚོ་རེ་རེ་དང་དེ་ནས་གྲོང་གསེབ་རེ་རེ་བྱས་ནས་དམག་བརྒྱབ་ནས་ནི་ས་ཆ་དེ་ལེན་དགོས་ཀྱི་འདུག་དེ་འདྲ་སོང་ཙང་སྔ་ལོ་ནང་བཞིན་གྱི་དེ་གྲུབ་འབྲས་ཆེན་པོ་ཅིག་ཐོན་གྱི་མི་འདུག་ཟེར་དེ་འདྲ་གསར་འགྱུར་ནང་ཐོན་ཡོང་གི་འདུག་ད་ག་ནང་བཞིན་གྱི་ད་ལྟ་ཕྱི་ཟླ་10པ་སླེབས་པའི་སྐབས་དེ་ད་ཡུ་ཁུ་རེན་དང་ཨུ་རུ་སུ་གི་ས་ཆ་འདི་ཚོ་ད་གནམ་གཤིས་གྲང་རེག་ཅན་གྱི་དགུན་ཁ་འགོ་ཚུགས་པའི་ནི་ཆར་པ་འབབ་པ་དང་ཁངས་འབབ་པ་དང་དེ་འདྲ་འདམ་བག་ར་དེ་འདྲ་གི་ནང་གི་ཡང་ཕར་རྒོལ་འདི་བྱ་རྒྱུ་འདི་མུ་མཐུད་ནས་ནི་རྒྱུན་བསྐྱང་ཐུབ་ས་མ་རེད། དེའི་བར་དུ་དེ་ཡང་ཨུ་རུ་སུ་བ་རྦད་དེ་ཅིག་ས་ཆ་འགོག་སྲུང་འདྲ་དེ་གི་གྲ་སྒྲིག་བྱེད་ཡ་གི་དུས་ཚོད་དེ་རག་གི་རེད་ཟེར་དེ་འདྲ་ཟེར་གི་འདུག་ཡིན་ན་ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་དེ་ནས་རྒྱལ་སྲུང་ལྷན་ཁང་གི་མཐོ་རིམ་འགོ་ཁྲིད་ཚོ་གི་ལོ་འདི་ཨ་ནི་ད་ཀྱི་དགུན་ཁ་ཡིན་ན་ར་ད་ཨུ་རུ་སུ་ཕར་རྒོལ་བྱ་རྒྱུ་དེ་མཚམས་འཇོག་གི་མིན་ཟེར་དེ་འདྲ་གི་གནས་ཚུལ་ཐོན་འདུག་ད་ལོ་2023གི་དེ་ནས་ཡུ་ཁུ་རེན་གྱི་ཕར་རྒོལ་དང་ཨ་ནི་ལོ་གཅིག་ལྷག་གི་ཨ་ནི་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་གི་འཕེལ་རིམ་དེ་འདི་འདྲ་ར་ཅིག་སླེབས་འདུག་ད་དེ་ནས་གནས་ཚུལ་གཉིས་པ་དེ་ཡུ་ཁུ་རེན་གྱི་ད་རྒྱལ་སྲུང་བློན་ཆེན་དང་རྒྱལ་སྲུང་ལྷན་ཁང་གི་མཐོ་རིམ་འགོ་ཁྲིད་ཚོ་འཕོ་འགྱུར་བཏང་བའི་གནས་ཚུལ་ཆེན་པོ་ཅིག་བྱུང་འདུག་ཉེ་ཆར་ཡུ་ཁུ་རེན་གྱི་རྒྱལ་སྲུང་བློན་ཆེན་ར་ཙི་ནི་ཁོབ་དང་རྒྱལ་སྲུང་བློན་ཆེན་གཞོན་པ་དྲུག་ཨ་ནི་གནས་དབྱུང་བཏང་བ་དེ་འདྲ་བྱུང་ཤག་ཁོང་ཚོ་ཨ་ནི་གནས་དབྱུང་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྒྱལ་སྲུང་ལྷན་ཁང་གི་དེ་རིམ་པ་ཁག་གི་དེ་དམག་དཔོན་དེ་ཚོ་དང་ལས་སྣེ་དེ་ཚོ་ལྐོག་ཟ་རུལ་སུངས་བྱས་ནས་ནི་སྲིད་འཛིན་ཛེ་ལན་སི་ཀི་གིས་ནི་ཁོང་ཚོ་གནས་དབྱུང་བཏང་བ་རེད་ཟེར་དེ་འདྲ་ཟེར་གི་འདུག་ད་ཁོང་ཚོ་ལྐོག་ཟ་རུལ་སུངས་དེ་ག་རེ་བྱས་འདུག་ཟེར་ན་དེ་ཡུ་ཁུ་རེན་གྱི་དམག་མི་གི་དམག་ཆས་ཉོ་སྒྲུབ་དང་དེ་ནས་དམག་གི་ད་ཟ་ཆས་རྒྱགས་ཆས་དེ་ཉོ་སྒྲུབ། དེ་ནས་དམག་གི་མཚོན་ཆ་ར་དེ་ནས་དམག་གི་ཡོ་ཆས་དེ་ཚོ་ཉོ་སྒྲུབ་བྱས་པའི་སྐབས་དེ། ཨ་ནི་ཅིག་ནམ་རྒྱུན་གྱི་ཁྲོམ་རའི་ནི་རིན་གོང་ལས་ནི་ལྡབ་གསུམ་གྱི་ནི་རིན་གོང་དེ་སྤྲད་ནས་ཉོས། ཨ་ནི་ཅིག་དམག་གི་དམག་ཆས་དང་དམག་གི་ཡོ་ཆས་བཙོང་མཁན་དང་ཨ་ནི་མཐོ་རིམ་འགོ་ཁྲིད་དེ་ཚོ་ཁ་མཐུན་བྱས་ནས་ཨ་ནི་ལྐོག་ཟ་བྱས་འདུག་ཟེར་དེ་གི་ནག་ཉེས་གཅིག་དེ་རེད། དེ་ནི་ནག་ཉེས་གཞན་པ་གཅིག་ག་རེ་རེད་ཟེར་ན། ད་དེང་སང་ཨུ་རུ་སུ་གིས་བཙན་འཛུལ་བྱས་ནས་སོང་སྟེ་ད་ཡུ་ཁུ་རེན་གྱི་སྐྱེས་པ་དང་བུད་མེད་རྦད་དེ་སྟོང་ཕྲག་མང་པོ་གི་དེ་དམག་ས་ཕྱིན་བྱས་དམག་བརྒྱབ་རྦད་དེ་ད་བསད་རྨས་བྱུང་། དེ་འདྲ་གི་ཡུ་ཁུ་རེན་གྱི་ཁྱིམ་ཚང་མང་པོ་རྦད་དེ་ད་སྐྱེས་པ་དང་བུ་དང་ཕུ་དང་ད་མག་པ་ར་ཁྱིམ་ཚང་གི་ཕ་ར་དེ་འདྲ་མེད་པ་རྦད་དེ་བུད་མེད་གཅིག་པོ་མ་གཏོགས་ལྷག་མེད་པ་དེ་འདྲ་མང་པོ་ཅིག་འབྱུང་གི་ཡོད་རེད། ཡིན་ན་ད་ཡུ་ཁུ་རེན་གྱི་རྒྱལ་སྲུང་ལྷན་ཁང་གི་ནི་འགོ་ཁྲིད་ཚོ་འབྲེལ་བ་ཡོད་པའི་ཨ་ནི་མི་དེ་ཚོ་ཨ་ནི་ཁོང་ཚོ་ནད་པ་རེད། དམག་འཁྲུག་རྒྱག་གི་དེ་འགྲོ་ཐུབ་ཀྱི་མི་འདུག་ཟེར་དེ་འདྲ་ ཡིག་ཆ་དེ་འདྲ་རྫུན་མ་དེ་འདྲ་བཙལ་ནས་ནི་ཅིག་མི་ཁ་ཤས་དམག་འཁྲུག་རྒྱག་མི་དགོས་ཡ་འདི་འདྲ་གི་གནས་ཚུལ་བྱུང་དེ་ནས། དེ་འདྲ་གི་གནས་ཚུལ་བྱུང་བ་དེ་ནི་ཡུ་ཁུ་རེན་གྱི་རྒྱལ་སྲུང་བློན་ཆེན་དང་རྒྱལ་སྲུང་ལྷན་ཁང་གི་བློན་ཆེན་གཞོན་པ་དྲུག་གི་ནས་གནས་དབྱུང་དང་། དེ་ནས་རྒྱལ་སྲུང་ལྷན་ཁང་གི་ནས་མཐོ་རིམ་འགོ་ཁྲིད་དེ་འདྲ་120་ཐམ་པ་དེ་འདྲ་འཛིན་བཟུང་བྱས་ནས་གནས་ཚུལ་ཐོན་འདུག་ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལྐོག་ཟ་རུལ་སུངས་བ་ནས་འཐབ་རྒོལ་ནན་པོ་བྱེད་ཀྱི་ཡོད་པ་འདི། མ་འོངས་པ་ཡུ་ཁུ་རེན་ནི་ཡོ་རོབ་མཉམ་འབྲེལ་ནང་ཡ་ཞུགས་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་མ་འོངས་པ་ནུབ་ཆིངས་ཀྱི་ཁོངས་ཡ་ནི་ཞུགས་ཡ་ཡིན་ན་ནི་དེ་ནང་འབྲེལ་བ་ཆེན་པོ་ཡོད་རེད་ཟེར་གྱི་འདུག་ད་ཡུ་ཁུ་རེན་གྱི་རྒྱལ་སྲུང་བློན་ཆེན་གསར་པ་དེ་སུ་རེད་ཟེར་ན། ཁོང་གི་མིང་ལ་ར་སི་ཊམ་ཨུ་མེ་རོབ་ཟེར་གྱི་འདུག་ཁོང་ལོ་41་དང་མི་རིགས་དེ་ཁི་རི་མི་ཡ་གླིང་ཕྲན་གྱི་ནི་ཁྲ་ཏྲ་ཟེར་བའི་ཁ་ཆེ་ཅིག་རེད། ཡུ་ཁུ་རེན་གྱི་རྒྱལ་སྲུང་བློན་ཆེན་གསར་པ་ཨུ་མེ་རོབ་ཟེར་ཡ་འདི་ཁོ་རང་གི་ཆེད་ལས་ཀྱི་སློབ་སྦྱོང་དེ་དཔལ་འབྱོར་རིག་པ་རེད། ད་ཉམས་ཞིབ་པ་མང་པོ་ཅིག་གིས་ཁོ་རང་རྒྱལ་སྲུང་གི་དམག་དོན་ལས་དཔལ་འབྱོར་རིག་པའི་ལས་རིགས་དེ་ཉམས་མྱོང་ཆེ་བ་ཡོད་རེད་ཟེར་གྱི་འདུག་ད་ལྟ་ཡུ་ཁུ་རེན་གྱི་ནི་རྒྱལ་སྲུང་བློན་ཆེན་མ་བསྐོས་གོང་ང་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཕེབས་ཡུ་ཁུ་རེན་དང་དཔལ་འབྱོར་རོགས་རམ་འདུ་འགོད་དང་། དེ་ནས་ཡུ་ཁུ་རེན་གྱི་སྐུ་ཚབ་ཀྱི་ཁོངས་ལ་ཕེབས་ནས་ནི་ཨུ་རུ་སུ་ནི་གྲོས་མོལ་ཐེངས་མ་གཅིག་གཉིས་ཅིག་བྱས་པའི་དེ་འདྲ་གི་མི་ཉམས་མྱོང་ཅན་ཅིག་རེད། ལྷག་པར་དུ་ཁ་ཆེའི་རྒྱལ་ཁབ་གང་ལ་འབྲེལ་བ་བཟང་པོ་ཡོད་པ་འདི་ནི་ཡུ་ཁུ་རེན་ནང་ཁ་ཆེའི་རྒྱལ་ཁབ་ཁག་ག་ནས་ཅིག་རྒྱབ་སྐྱོར་ཐོབ་ཡ་འདི་ཡང་ཡག་རེ་འགྲོ་བའི་དེ་འདྲ་རེ་བ་ཅིག་རྒྱག་གི་འདུག་སྲིད་འཛིན་ཛེ་ལན་སི་ཀི་ཡིས་ནི་ཁི་རི་མི་ཡ་ཁྲ་ཏྲ་མི་རིགས་ཁ་ཆེ་ཅིག་ཡུ་ཁུ་རེན་གྱི་རྒྱལ་སྲུང་བློན་ཆེན་ལ་བསྐོ་གཞག་བྱས་པ་འདི་ཆབ་སྲིད་ཀྱི་མཚོན་དོན་ཆེན་པོ་ཡོད་རེད་ཟེར་གྱི་འདུག་ཡུ་ཁུ་རེན་གྱིས་ནམ་ཡང་ནི་ཁི་རི་མི་ཡ་གླིང་ཟུར་དེ་བློས་གཏོང་རྒྱུ་མིན་པའི་རྟགས་མཚན་དང་། 2014་ལོ་ཁི་རི་མི་ཡ་གླིང་ཕྲན་བཙན་འཕྲོག་བྱས་ནས་དམག་འཁྲུག་འགོ་ཚུགས་པ་རེད། དེ་ནས་ད་ལྟ་ཁི་རི་མི་ཡ་ནས་ནི་ཡུ་ཁུ་རེན་གྱིས་ཕྱིར་ལེན་བྱས་ནས་དམག་འཁྲུག་དེ་མཇུག་བསྡུ་དགོས་ཀྱི་རེད་ཟེར་བའི་ནི་སྐད་ཆ་དེ་འགྱུར་བ་མེད་པའི་གོ་དོན་དེ་རེད་ཟེར་གྱི་འདུག་ད་ཡིན་ན་ད་རྒྱལ་ཁབ་ཁག་ཅིག་གིས་ནི་ཡུ་ཁུ་རེན་གྱི་ས་ཆ་ཤོར་ཟིན་པ་དེ་ཚོ་ཨུ་རུ་སུ་སྤྲད་ནས་ནི་དམག་འཁྲུག་མཇུག་བསྡུ་དགོས་ཀྱི་ཟེར་གྱི་ཡོད་རེད། དེ་ཡིན་ན་ཡུ་ཁུ་རེན་གྱིས་ནི་ས་ཆ་བློས་གཏོང་རྒྱུ་དེ་རྩ་བ་ཉིད་ནས་ནི་མོས་མཐུན་བྱེད་ཀྱི་མི་འདུག་དེ་ནས་གནས་ཚུལ་གསུམ་པ་དེ་ཉེ་ཆར་ཕྱི་ཟླ་9་པའི་ཚེས་22་ཀྱི་ཉིན་མོ་དེ་ཡུ་ཁུ་རེན་གྱི་དམག་གིས་ཁི་རི་མི་ཡ་གླིང་ཟུར་ན་ཡོད་པའི་སི་ཝ་སི་ཊོ་པོལ་ས་གནས་སུ་ཆགས་ཡོད་པའི་མཚོ་ནག་མངའ་ཁུལ་གྱི་ཨུ་རུ་སུའི་མཚོ་དམག་སྤྱི་ཁྱབ་བཀོད་འདོམས་ཁང་ལ་གཏོར་རྒོལ་བྱས་ཡོད་པ་དེ་རེད། གཏོར་རྒོལ་དེའི་སྐབས་སུ་ད་མཚོ་ནག་མངའ་ཁུལ་གྱི་ཨུ་རུ་སུའི་མཚོ་དམག་སྤྱི་ཁྱབ་བཀོད་འདོམས་པ་ཝིག་ཊོར་སོ་ཀོ་ལོབ་ཚུད་པའི་ནི་དམག་དཔོན་34་བསད་པ་རེད་ཟེར་དེ་འདྲ་གནས་ཚུལ་ཐོན་གྱི་འདུག་ཡིན་ན་ཨུ་རུ་སུའི་གཞུང་གིས་ནི་མཚོ་ནག་མངའ་ཁུལ་གྱི་མཚོ་དམག་སྤྱི་ཁྱབ་བཀོད་འདོམས་པ་སོ་ཀོ་ལོབ་བསད་མེད་ཟེར་ཁོ་རང་གི་བརྙན་འཕྲིན་འདྲ་དེ་འདྲ་སྟོན་གྱི་འདུག་ར། བརྙན་འཕྲིན་དེ་ག་དུས་བླངས་པ་ཡིན་མིན་གྱི་དུས་ཚོད་དེ་གསལ་བོ་མི་འདུག་ད་དམག་དཔུང་སྤྱི་ཁྱབ་བཀོད་འདོམས་པ་བསད་ཡོད་མེད་དེ་གནད་འགག་ཆེན་པོ་མ་རེད་ཟེར་གྱི་འདུག་ཉམས་ཞིབ་པ་ཚང་མས། ད་གནད་འགག་ཆེ་ཤོས་དེ་ཨུ་རུ་སུའི་དམག་དཔོན་33་བསད་པ་དང་མཚོ་དམག་གི་སྤྱི་ཁྱབ་བཀོད་འདོམས་ལས་ཁུངས་ཀྱི་ལས་བྱེད་པ་105་རྨས་སྐྱོན་ཕོག་པ་དེ་རྦད་དེ་ཚབས་ཆེན་པོ་རེད། མཚོ་དམག་གི་སྤྱི་ཁྱབ་བཀོད་འདོམས་པ་ཡིན་ནི་བསད་པ་ཡིན་ན་ནི་གསར་པ་བསྐོ་གཞག་བྱེད་ཡ་ཡོད་རེད། དེ་ནས་མཚོ་དམག་གི་དམག་དཔོན་དེ་ཚོ་རྦད་དེ་ད་ལོ་མང་པོ་སྦྱོང་བརྡར་སྤྲད། ལོ་མང་པོ་ཡིན་ནི་སྐྱེད་སྲིང་བྱས་ནས་ཁོང་ཚོ་རྦད་དེ་བསད་པ་དེ་རྦད་དེ་གྱོང་གུད་ཆེན་པོ་རེད། འོ་དེ་འདྲ་ཟེར་གྱི་འདུག་ད་ཨུ་རུ་སུའི་མཚོ་དམག་ལ་མཚོན་པ་ཡིན་ན་ཤར་ཕྱོགས་དཔུང་སྡེ་དང་། བྱང་ཕྱོགས་དཔུང་སྡེ། མཚོ་ནག་མངའ་ཁུལ་གྱི་དཔུང་སྡེ་ཟེར་གསུམ་ཟེར་དེ་འདྲ་མཚོ་དམག་གི་དཔུང་སྡེ་གསུམ་འདུག་བྱང་ཕྱོགས་ཀྱི་དཔུང་སྡེ་དེ་འཛམ་གླིང་གི་སའི་གོ་ལའི་བྱང་སྣེ་དེ་ཆགས་འདུག་དེའི་དམིགས་འབེན་གཙོ་བོ་དེ་ཨ་རི་དང་ཁ་ན་ཌ། ནོར་ཝེ་དང་སུའེ་ཌེན་སོགས་ཡུ་རོབ་བྱང་ཕྱོགས་ཀྱི་རྒྱལ་ཁབ་ཁག་ཅིག་རེད་ཟེར་གྱི་འདུག་དེ་ནས་ཤར་ཕྱོགས་དཔུང་སྡེ་དེ་ཝ་ལ་ཌི་ཝོ་སི་ཊོག་ཞེས་འབོད་པའི་རྒྱ་ནག་གི་ས་མཚམས་ཞི་བདེ་རྒྱ་མཚོའི་ཁ་ཆགས་འདུག་དེའི་དམིགས་འབེན་དེ་གཙོ་བོ་དེ་རྒྱ་ནག་དང་ཉི་ཧོང་། ཀོ་རི་ཡ་ལྷོ་བྱང་གཉིས་ཏེ་ཨེ་ཤི་ཡ་ཤར་ཕྱོགས་ཀྱི་རྒྱལ་ཁབ་ཁག་རེད་ཟེར་གྱི་འདུག་མཚོ་ནག་མངའ་ཁུལ་གྱི་ཨུ་རུ་སུའི་མཚོ་དམག་གི་དཔུང་སྡེ་དེ་ཁི་རི་མི་ཡ་གླིང་ཟུར་གྱི་སི་ཝ་སི་ཊོ་པོལ་ཟེར་བའི་ས་གནས་དེ་ཆགས་འདུག་མཚོ་ནག་མངའ་ཁུལ་གྱི་ཨུ་རུ་སུའི་མཚོ་དམག་གི་དམིགས་འབེན་གཙོ་བོ་དེ་ཡུ་རོབ་ཤར་ཕྱོགས་དང་ཡུ་རོབ་དབུས་ཕྱོགས། ཡུ་རོབ་ནུབ་ཕྱོགས་དང་ཏུར་ཀི་སོགས་རེད་ཟེར་གྱི་འདུག་ད་སི་ཝ་སི་ཊོ་པོལ་ས་གནས་ཀྱི་ཨུ་རུ་སུའི་མཚོ་དམག་གི་སྤྱི་ཁྱབ་བཀོད་འདོམས་ཁང་དེ་1883་ལོའི་ཕྱི་ཟླ་5་པའི་ཚེས་13་ཉིན་བཙུགས་འདུག་ད་ལྟའི་བར་དུ་ལོ་240་འགྲོ་བཞིན་ཡོད་པ་དང་། དེ་ནས་བདུན་ཕྲག་སྔོན་མ་ད་མཚོ་ནག་མངའ་ཁུལ་གྱི་ཨུ་རུ་སུའི་མཚོ་དམག་གི་སྤྱི་ཁྱབ་བཀོད་འདོམས་པ་ཁང་དེ་གཏོར་རྒོལ་བྱས་པ་དེ་ད་དམག་འཁྲུག་གི་འགྱུར་ལྡོག་ཆེ་ཤོས་དེ་རེད། ད་དེ་ནས་གནས་ཚུལ་བཞི་བ་དེ་ཡུ་ཁུ་རེན་ལ་ད་ཨ་རིའི་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་དེ་དགོས་ཟེར་གྱི་ཡོད་པ་དེ་རེད། ཨ་མི་རི་ཁས་ཡོ་རོབ་རྒྱལ་ཁབ་ཁག་གིས་ཡུ་ཁུ་རེན་ལ་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་དེ་སྤྲོད་ཀྱི་ཡིན་ན་དེ་ལ་དགག་བྱ་མེད་ཟེར་ཆོག་མཆན་བཀོད་འདུག་ནེ་དར་ལན་ཌི་དང་ཌེན་མག་གཉིས་ཀྱིས་ཡུ་ཁུ་རེན་ལ་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་དེ་སྤྲོད་ཀྱི་ཡིན་ཟེར་ཁས་ལེན་བྱས་འདུག་ནེ་དར་ལན་ཌི་ལ་ F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་42་ཡོད་པ་དེའི་ཁོངས་ནས་ནི་ཡུ་ཁུ་རེན་ལ་ག་ཚོད་སྤྲོད་ཀྱི་ཡོད་མེད་གྲངས་འབོར་དེ་གསལ་བོ་ཞིག་ཕྱིར་བསྒྲགས་བྱས་མི་འདུག་ཌེན་མག་གིས་ནི་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་19་ཡུ་ཁུ་རེན་ལ་སྤྲོད་ཀྱི་ཡིན་ཟེར་དེ་འདྲ་ཁས་ལེན་བྱས་འདུག་ད་ཨ་རིའི་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་དེ་ཐོག་མ་1976་ལོ་ནས་བཟོ་སྐྲུན་བྱེད་རྒྱུ་འགོ་བརྩམས་འདུག 1976་ནས་ད་ལྟའི་བར་དུ་ཁྱོན་བསྡོམས་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་4600་ཟིན་འདུག་གནམ་གྲུ་དེ་ཨ་རིའི་མཐུན་གྲོགས་རྒྱལ་ཁབ་25་ལ་བཙོང་གི་ཡོད་པ་དང་། དེ་ནས་2022་ལོ་ཆ་བཞག་ན་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་གཅིག་ལ་རིན་གོང་ཨ་སྒོར་ས་ཡ་63་ཐོབ་ཀྱི་འདུག་ཨ་རིའི་དམག་དཔུང་ལ་F-35་རྟགས་ཅན་དང་F-22་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་ཡོད་པའི་སྟབས་ཀྱིས་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་དེ་དགོས་ཀྱི་ཡོད་མ་རེད། ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་མང་པོ་ཅིག་ག་ཨ་རིའི་F-35་གི་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་དེ་ཡོད་པའི་སྟབས་ཀྱིས་ད་ཡུ་ཁུ་རེན་ལ་ནི་F-16་གི་གནམ་གྲུ་དེ་སྤྲོད་ཀྱི་ཡིན་ཟེར། ཁོང་ཚོ་གནམ་གྲུ་F-16་རྟགས་ཅན་དེ་དགོས་མཁོ་ཡོད་མ་རེད། ད་ཡིན་ན་གནད་དོན་གཙོ་བོ་དེ་ཡུ་ཁུ་རེན་ལ་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་གི་འཕྲུལ་ཆས་དང་འཕྲུལ་ཆས་ཀྱི་ལྷུ་ལག་གནམ་གྲུ་བཟོ་བཅོས་རྒྱག་ས་དེ་མེད་པ་དང་། དེ་ནས་བཟོ་བཅོས་རྒྱག་ཐུབ་པའི་ལག་རྩལ་དེ་མེད་པ། ལྷག་པར་དུ་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་གི་འཁྱེར་ཐུབ་པའི་ནི་འབར་མདེལ་དེ་ཚོ་ཡུ་ཁུ་རེན་ན་མེད་པ་དང་། ཕྱི་ལོགས་ནས་ཉོ་དགོས་ན་རིན་གོང་ཆེན་པོ་དེ་འདྲ་ཡོད་པས། གལ་སྲིད་ཨ་རི་གི་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་མང་པོ་ཅིག་ཡུ་ཁུ་རེན་ན་ཐོབ་པ་ཡིན་ན། ཅིག་ད་བཟོ་བཅོས་རྒྱག་མ་ཐུབ་པ་དང་། དེ་ནས་གནམ་གྲུ་དེ་འཁྱེར་ཐུབ་པའི་འཕུར་མདེལ་མེད་པའི་སྟབས་ཀྱིས་ཨ་ནི་ཅིག་ཕན་ཐོགས་ཆེན་པོ་ཅིག་ཡོང་རྒྱུ་ཡིན་ན་མིན་ན་ཟེར་དེ་འདྲ་དོགས་གཅོད་མང་པོ་ཅིག་བྱེད་ཀྱི་འདུག་དེ་ནས་གནས་ཚུལ་ལྔ་པ་དེ་ཨ་རི་དང་ཡུ་རོབ་རྒྱལ་ཁབ་ཁག་གིས་ཨ་ནི་ཁས་ལེན་བྱས་པའི་ལྕགས་ཁྲབ་འཁོར་ལོ་དེ་ཚོ་ཡུ་ཁུ་རེན་ན་འབྱོར་གྱི་འདུག་ལྷག་པར་དུ་ཨ་མི་རི་ཀའི་ཨེ་བྷ་རམ་སི་ཟེར་བའི་ལྕགས་ཁྲབ་འཁོར་ལོ་ཨ་ནི་ཁས་ལེན་བྱས་པ་31་ཡུ་ཁུ་རེན་ན་འཕྲོད་འདུག་ཨ་རིའི་ཨེ་བྷ་རམ་སི་ལྕགས་ཁྲབ་འཁོར་ལོ་དེ་ཨི་རག་དང་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་བཀོལ་སྤྱོད་བྱས་ནས་ཨ་རིའི་དམག་མི་གི་ཚེ་སྲོག་སྐྱོབ་པ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད། ཉེ་ཆར་དབྱིན་ཇི་དང་ཨ་རི་གཉིས་ཀས་ཡུ་ཁུ་རེན་ལ་ཨ་ནི་ལྕགས་ཁྲབ་འཁོར་ལོ་གཏོར་ཆེད་ཨ་ནི་ཡུ་རེ་ནིམ་གྱི་ཨ་ནི་འཕུར་མདེལ་དེ་འདྲ་སྤྲད་འདུག་ཡུ་རེ་ནིམ་ཟེར་ཡ་དེ་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་བའི་རྒྱུ་ཆ་གཙོ་བོ་དེ་རེད། ད་རྡུལ་ཕྲན་མཚོན་ཆ་བཟོ་བའི་ཨ་ནི་གཞུག་གི་སྙིགས་རོ་དེ་ཨ་ནི་ཡུ་རེ་ནིམ་གྱི་འཕུར་མདེལ་བཟོ་གི་ཡོད་རེད། ཡུ་རེ་ནིམ་གྱི་འཕུར་མདེལ་དེ་སྤྱིར་བཏང་གི་འབར་རྫས་དང་མ་འདྲ་བར་ནུས་པ་ཆེན་པོ་ཡོད་པ་དང་། ལྕགས་ཁྲབ་འཁོར་ལོ་དེ་ཚོ་ཨ་ནི་གཏོར་ཐུབ་ཀྱི་འདུག་ཟེར་གྱི་འདུག་ད་ཨ་ནི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཁག་གི་སྔོན་ཆད་ཡིན་ན་ཡུ་ཁུ་རེན་ལ་རྒྱང་ཐག་རིང་པོ་ཉོ་བའི་ཨ་ནི་འཕུར་མདེལ་དེ་ཚོ་སྤྲད་ཀྱི་ཡོད་མ་རེད། ད་ཉེ་དུས་ཤིག་ནས་ཨ་ནི་རྒྱང་ཐག་རིང་པོ་ཨ་ནི་ཉོ་བའི་ཨ་ནི་འཕུར་མདེལ་དེ་ཚོ་སྤྲོད་ཀྱི་ཡོད་པའི་གནས་ཚུལ་ཅིག་ཐོན་འདུག་ད་དེ་ནས་མཐའ་མ་དེ་ད་ཅིག་ལོ་རྗེས་མ་ཡུ་ཁུ་རེན་གྱི་རྒྱབ་སྐྱོར་པ་གཙོ་བོ་ཨ་མི་རི་ཁ་དང་དེ་ནས་ཕོ་ལན་ཌི། སི་ལོ་ཝ་ཁི་ཡ་སོགས་ཨ་ནི་རྒྱལ་ཁབ་གསུམ་ཨ་ནི་སྤྱི་ཡོངས་འོས་འདེམས་བྱེད་ཀྱི་ཡོད་པ་འདི་ལ་བརྟེན་ནས་ཅིག་ཡུ་ཁུ་རེན་ལ་མུ་མཐུད་དུ་ཨ་ནི་དམག་དོན་གྱི་རྒྱབ་སྐྱོར་དེ་ཐོབ་མི་ཐུབ་དེ་ད་ཐེ་ཚོམ་མ་གྱུར་འདུག་ད་ག་ནང་བཞིན་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཡིན་ན་ལོ་རྗེས་མ་བསྐྱར་དུ་ཨ་ནི་སྲིད་འཛིན་འདེམས་ཐོན་བྱུང་གི་ཡོད་མེད་དེ་ཐེ་ཚོམ་རེད། ཨ་རིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཨ་ནི་ཡུ་ཁུ་རེན་ལ་དམག་དོན་གྱི་རྒྱབ་སྐྱོར་མུ་མཐུད་དུ་སྤྲོད་རྒྱུ་འདི་མོས་མཐུན་མེད་ཟེར་དེ་འདྲ་རྣམ་འགྱུར་སྟོན་གྱི་འདུག་ད་ལྟའི་བར་དུ་ཨ་མི་རི་ཁས་ཡུ་ཁུ་རེན་ལ་ཨ་སྒོར་དུང་ཕྱུར་720་ཐམ་པ་བར་དུ་དམག་དོན་རོགས་རམ་སྤྲད་ཟིན་འདུག་ཡུ་རོབ་རྒྱལ་ཁབ་ཁག་གིས་ཡིན་ན་ད་ཅིག་དམག་འཁྲུག་ཡིད་ཐང་ཆད་པ་ཡིན་ན་རེད། ཕོ་ལན་ཌི་གཞུང་གིས་ཡིན་ན་ད་ཡུ་ཁུ་རེན་ལ་མཚོན་ཆ་གསར་པ་རོགས་རམ་སྤྲོད་ཐུབ་ས་མ་རེད་ཟེར་གི་ཡོད་པ་དང་། དེ་ནས་འཇར་མན་འདྲ་དེ་བའི་རྒྱལ་ཁབ་མང་པོ་ཅིག་ན་གཡས་ཕྱོགས་ཚོགས་པ་ཁག་གིས་ནི་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། དེ་ནས་ལྷག་པར་དུ་ད་ཨ་རི་དང་རྒྱལ་ཁབ་མང་པོ་ཅིག་ག་ད་ཟས་སོང་འཕར་གི་ཡོད་པ་འདི་ལ་བརྟེན་ནས་ཅིག་རང་གི་རྒྱལ་ཁབ་ཀྱི་ནང་གི་ནི་དཀའ་ངལ་འདི་ཚོ་བཞག་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་མུ་མཐུད་དུ་བྱེད་རྒྱུ་དེ་ད་ཁག་པོ་འདུག་ཟེར་དེ་འདྲ་གི་བསམ་ཚུལ་འཛིན་མཁན་མི་མང་ཇེ་མང་དང་ཇེ་མང་འགྲོ་གི་འདུག་དེ་ནས་ཉམས་ཞིབ་པ་མང་པོ་ཅིག་གིས་གལ་སྲིད་2024་ལོ་ཨ་ནི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་བསྐྱར་དུ་ཨ་རིའི་སྲིད་འཛིན་འདེམས་ཐོན་བྱུང་བ་ཡིན་ན་ཨ་ནི་ཡུ་ཁུ་རེན་ལ་རོགས་སྐྱོར་ཚང་མ་ཨ་ནི་མཚམས་གཅོད་མདོག་ཁ་བོ་རེད། དེ་ནས་ནུབ་ཆིངས་དམག་དོན་སྒྲིག་འཛུགས་ཡིན་ན་འཐོར་ཞིག་ཏུ་འགྲོ་རྒྱུ་ཉེན་ཁ་ཆེན་པོ་འདུག་དེ་ནས་ཡུ་ཁུ་རེན་གྱི་དམག་འཁྲུག་འདི་ལོ་རྗེས་མ་ངེས་པར་དུ་དེ་མཇུག་སྒྲིལ་ཐུབ་པ་ཞིག་བྱུང་ན་ཡག་པོ་འདུག་ཟེར་དེ་འདྲ་ཟེར་གི་འདུག་དེ་ད་ཡུ་ཁུ་རེན་དང་ཨུ་རུ་སུ་གི་དམག་འཁྲུག་འདི་མགྱོགས་ནས་མྱུར་དུ་ཨ་ནི་མཇུག་སྒྲིལ་ཐུབ་རྒྱུའི་རྟགས་མཚན་དེ་ཧ་ལམ་མེད་པ་བཟོ་འདྲ་ཅིག་ཡིན་པ་བཅས། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པའི་གཏམ་ཚོགས་ལེ་ཚན་མཇུག་བསྡུ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་བཀའ་དྲིན་ཆེ།